ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལ་གཟིགས་མཁན་རྣམ་པ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། རྒྱ་གར་རྡ་རམ་ས་ལ་རུ་ཡོད་པའི་སྐལ་བཟང་བོད་ཀྱི་སྲོལ་རྒྱུན་ཐང་བྲིས་སྒྱུ་རྩལ་དར་སྤེལ་གླིང་གིས་བོད་ཀྱི་སྲོལ་རྒྱུན་གྱི་གཞུང་ལུགས་དང་མཐུན་པའི་རི་མོ་འབྲི་སྟངས་དང་། རང་བྱུང་གི་དོན་ཚན། ས་ཚོན་འདེད་སྟངས་སོགས་ལག་ལེན་བྱེད་ཕྱོགས་སོགས་སྲོལ་རྒྱུན་གྱི་བྱེད་ཐབས་ཁོ་ན་ལ་བརྟེན་ནས་ཐང་ག་འབྲི་བཞེངས་གནང་བཞིན་ཡོད་པ་རེད། ད་ལྟའི་ཆར་ན་སྐལ་བཟང་བོད་ཀྱི་སྲོལ་རྒྱུན་ཐང་བྲིས་སྒྱུ་རྩལ་དར་སྤེལ་གླིང་དུ་ལྷ་བྲིས་ཆེད་ལས་པ་མི་35ཡོད་འདུག་དེ་རིང་ང་ཚོའི་ལེ་ཚན་འདིའི་ནང་སྐལ་བཟང་བོད་ཀྱི་སྲོལ་རྒྱུན་ཐང་བྲིས་སྒྱུ་རྩལ་དར་སྤེལ་གླིང་གསར་འཛུགས་གནང་མཁན་སྐལ་བཟང་དམ་ཆོས་ལགས་དང་མཉམ་དུ་གླེང་མོལ་བྱེད་རྒྱུ་ཡིན། ལྷ་བྲིས་པ་སྐལ་བཟང་དམ་ཆོས་ལགས་ཡིན་ན། མདོ་སྨད་སྒྱུ་གཙང་དུ་ཕྱི་ལོ་1972ལོ་སྐྱེས་ཤིང་། ཕྱི་ལོ་1988ལོ་རྒྱ་གར་ལ་བཙན་བྱོལ་དུ་འབྱོར་ནས་འབྲས་སྤུངས་སྒོ་མང་གྲྭ་ཚང་དུ་ནང་དོན་རིག་པའི་སྐོར་ལ་སློབ་གཉེར་གནང་འདུག་དེ་ནས་ཕྱི་ལོ་1992ལོ་ནས་2002ལོ་བར་དུ་རྒྱ་གར་རྡ་རམ་ས་ལའི་བོད་ཕྲུག་ཁྱིམ་སྡེ་ཁང་གི་ལྷ་བྲིས་སྡེ་ཚན་དང་། དེ་ག་ནང་བཞིན་བོད་ཀྱི་དཔེ་མཛོད་ཁང་གི་ལྷ་བྲིས་སྡེ་ཚན་དུ་ད་བོད་ཀྱི་སྲོལ་རྒྱུན་གྱི་ཐང་ག་འབྲི་སྟངས་སྐོར་ལ་སློབ་གཉེར་གནང་ཡོད་པ་རེད། 2011གི་ལོ་རྒྱ་གར་རྡ་རམ་ས་ལ་རུ་སྐལ་བཟང་བོད་ཀྱི་སྲོལ་རྒྱུན་ཐང་བྲིས་སྒྱུ་རྩལ་དར་སྤེལ་གླིང་གསར་འཛུགས་གནང་ནས། བོད་ཀྱི་སྲོལ་རྒྱུན་ཐང་ག་འབྲི་བཞེངས་ཀྱི་ཕྱག་ལས་གནང་བཞིན་ཡོད་པ་རེད། དེ་རིང་ལྷ་བྲིས་པ་སྐལ་བཟང་དམ་ཆོས། རྒྱ་གར་རྡ་རམ་ས་ལ་ནས་སྐེ་པ་བརྒྱུད་ལས་ང་ཚོའི་ལས་རིམ་ནང་ཕེབས་པ་ལ་བཀའ་དྲིན་ཆེ། ཁྱོད་བདེ་མོ་ཡིན་ན། ང་བདེ་མོ་ཡིན། དཔལ་ལྡན་རྒྱལ། བཀྲ་ཤིས་བདེ་ལེགས། ཨ་ནི་འདིའི་བརྙན་འཕྲིན་ཉན་མཁན་ཚང་མ་བོད་ཕྱི་ནང་ནས་ཨ་ནི་བོད་མི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ལགས་སོ། ཐུགས་རྗེ་ཆེ། ཁྱེད་རང་ལྷ་བཟོ་ཞིག་རེད། ངས་ད་ལྟ་ངོ་སྤྲོད་ཞུ་བ་ནང་བཞིན་གྱི་བོད་ནས་སྐྱེས་ཤིང་བོད་ནས་འཚར་ལོངས་བྱུང་བ་རེད། ཁྱོད་རང་ལྷ་བཟོ་སྟེང་ལ་ཅིག་དོ་སྣང་འདྲ་བོ་ག་དུས་སླེབས་པ་རེད། བོད་ནང་ན་ཡོད་དུས་ནས་དེ་དོ་སྣང་ཡོད་ནི་རེད། ཨོ་རེད་ལགས། ད་སྤྱིར་བཏང་གི་རི་མོ་ལ་དཔེ་དགའ་བོ་ཡོད། དེ་ནས་ཅིག་ལྷ་འབྲི་སྟངས་སྐོར་ལ་ཅིག་ག་རེ་ཡིན་ན་སོ་སོ་ཆུང་དུས་ནས་དེ་ལ་དཔེ་དགའ་བོ་ཡོད། དེ་ནས་ངའི་ཕ་རྒན་གྱི་རི་མོ་སྤྱིར་བཏང་གི་ལྷ་འབྲི་གི་མ་རེད་དེ། སྤྱིར་བཏང་གི་ཡུལ་ལྗོངས་དང་དེ་འདྲ་དཔེ་ཡག་པ་དེ་འདྲ་འབྲི་ནི་རེད། དེ་ནས་དེའི་བག་ཆགས་ཡིན་ན་ད་ཅི་ཟེར་ན་མི་ཤེས་གི། དེ་གི་སོ་སོ་དགོན་པ་གི་གྲྭ་བ་བྱེད་པའི་སྐབས་སུ་སོ་སོ་གི་གྲྭ་ཤག་ནང་ལ་རི་མོ་དེ་འདྲ་འདྲ་མི་འདྲ་བྲིས། དེ་ནས་ཤིང་ཚོ་ར་དེ་མོ་ད་ཤག་ལ་སོ་སོ་གི་དོ་སྣང་ར་དེ་མོ་མང་ང་བྱས་ཡིན་ན། ད་ཆེད་དུ་སྦྱང་ཡ་ར་དེ་འདྲ་བོད་ནས་མ་བྱུང་བ་རེད། དེ་བྱས་ནས་ད་རྒྱ་གར་ཡོང་ནས་88ལོ་རྒྱ་གར་ཡོང་ད། ནས་དེ་ནས་འབྲས་སྤུངས་སྒོ་མང་གྲྭ་ཚང་ནས་བརྒྱུད་ནས་ད་ཅིག་ཨ་ལགས་རིགས་གྲྭ་སྐུ་མདུན་ནས་ལྷ་སྦྱང་ཡ་གི་དེ་མོ་ཚོ་གོ་སྐབས་ཟིག་རག་ན་བསམ་ནས། མཁན་རིན་པོ་ཆེ་ཁོ་ཚོ་ཤེས་པ་ཡིན་ད། ཁོ་ཚོ་གི་དང་པོ་དཔེ་ཆ་སྦྱང་དགོས་ནི་རེད། ལོ་ཆུང་གི་སྐབས་སུ། དེ་བྱས་ནས་དེ་ནས་དེའི་ནང་བཏང་མ་སོང་ནས་ཚུར་བོད་ཁྱིམ་ལ་སླེབས་ནས། ད་སོ་སོ་གི་ཆུང་དུས་ནས་ཅིག་དགའ་ཕྱོགས་འདྲ་བོ་དེ་ལ་ཅིག་ག་རེ་ཟེར་དགོས་རེད། ཅིག་སྦྱང་ཡ་གི་མིང་ཐོ་འདྲ་བོ་གཙོ་བོ་ཡོང་གི་འདུག་དེ་སོ་སོ་གི་ཅིག་བག་ཆགས་འདྲ་བོ་ཅིག་ཡིན་ས་རེད། དེ་འདྲ་བྱས་ནས་ཨ་ནི་གོང་དུ་རང་ངོ་སྤྲོད་གནང་བ་ནང་བཞིན་གི་ཨ་ནི་92ལོ་ནས་ཨ་ནི་ལྷ་སྦྱང་ཡ་གི་ད་དེ་འགོ་འདྲ་བོ་བཙུགས་པ་ཡིན། རེད་རེད། ད་ཁྱེད་རང་གི་ལྷ་བཟོ་སྟངས་སྐོར་ལ་སློབ་སྦྱོང་མང་ང་ཡས་ཡོད་གི། མཐའ་མ་དེ་ཡིན་ན་2011ལོ་ད་རྒྱ་གར་རྡ་རམ་ས་ལ་རུ་སྐལ་བཟང་བོད་ཀྱི་སྲོལ་རྒྱུན་ཐང་བྲིས་དར་སྤེལ་གླིང་ཟེར་ནས་ད་ཁྱེད་རང་རང་གི་ཅིག་ལས་ཁུངས་ཟིག་འདྲ་མོ་ཞིག་བཙུགས་ཡོད་རེད། དེ་ཚོ་ཐེངས་དང་པོ་ག་འདྲ་བྱས་ནས་ཁྱེད་རང་གིས་བཙུགས་པ་ཡིན། དེ་ངོ་སྤྲོད་ཅིག་བྱོས་ར། དེ་སྤྱིར་བཏང་གི་ང་ཚོ་ད་ཅིག་ཐང་ག་འབྲི་མཁན་མང་པོ་རེད། ཐང་ག་འབྲི་མཁན་ཅིག་ག་རེ་བྱས་ནས་མང་པོ་རེད་ལབ་ན། བལ་ཡུལ་ད་ཅིག་མང་པོ་ཅིག་འདུག་ཡིན་ན་ཡང་ཅིག་ཐང་ག་ཚད་ལྡན་དང་ཅིག་མངོན་རྟོགས་དང་མཐུན་པ། གཞུང་ལུགས་དང་མཐུན་པ། ཨ་ནི་ཅིག་ང་ཚོ་བོད་ཀྱི་བྲིས་རྒྱུན་ཆེན་པོ་བཞི་ཡོད་རེད། དེའི་ནང་གི་ཅིག་གཞུང་ལུགས་དང་མཐུན་པ་ཅིག་ཧ་ཅང་གི་དཀོན་པོ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་གཅིག་དེ་རེད། དེ་ནས་བོད་པ་གི་ཐང་ག་ཚད་ལྡན་ཅིག་གཞུང་ལུགས་དང་མཐུན་པ་ཅིག་འཚོལ་དགོས་ན་ཅིག་ད་ཧ་ཅང་གི་ཉུང་ཉུང་འདྲ་བོ། སྤྱིར་བཏང་གི་ནོར་གླིང་དང་འདི་བོད་ཁྱིམ་དང་མ་སུ་རི་བོད་ཁྱིམ་ཁོ་ཚོ་ལ་ལྷ་བྲིས་ཀྱི་སྡེ་ཚན་རེ་ད་ཡོད་རེད། དེ་ཡིན་ན་དེ་འདྲ་ཅིག་གི་ཅིག་ད་རྒྱལ་སྤྱིའི་སྒང་ལ་ང་ཚོ་གི་ནང་པ་གི་ཆོས་འདི་ཧ་ཅང་གི་དར་ཁྱབ་ཆེན་པོ་སོང་ཡོད་པའི་ཆ་ནས། ད་དེ་འདྲ་ཅིག་གི་ཅིག་ག་རེ་ཟེར་ཡོང་གི་མེད་པའི་བཟོ་འདྲ་བོ་ཅིག་མཐོང་གི་འདུག་དེ་ད་གཅིག་བྱས། གཉིས་ནས་ངས་དོན་གྱི་དགའ་ཚལ་གླིང་ལ་ཅིག་ལྡེབས་རིས་བྲིས་ནས་ལོ་གཉིས་དང་ཟླ་བ་བཞི་ཙམ་ལྡེབས་རིས་བྲིས་པ་རེད། དེའི་སྐབས་སུ་ད་སོ་སོའི་འོག་ན་དགེ་ཕྲུག་འདྲ་བོ་ཟེར་དགོས་ནི་རེད། ཅིག་སོ་སོའི་འགོ་ཁྲིད་ནས་དེའི་འོག་ནས་ལས་ཀ་ལས་མཁན་ལྷ་བྲིས་བ་15 20ཅིག་ཡོད་རེད། ད་ཁོ་ཚོ་འགྲོ་ས་འདུག་ས་འདྲ་བོ་དམིགས་བསལ་ཅང་མེད་གི། དེ་ནས་ད་ཁོ་ཚོ་དང་པོ་ཚུར་ཁྲིད་ནས་ཡོང་ན། དེ་ནས་ངས་ཅིག་རྡ་རམ་ས་ནས་ཁང་བ་ཟིག་གླས་དེ་མོ་ཟིག་བྱས་ནས་ངུ་ཤོ་ཟླ་བ་བཞི་ལྔ་ཟིག་བསྡད་ཡིན། དེ་ནས་ད་གཡས་གཡོན་གྱི་གྲོགས་པོ་མང་པོ་ཟིག་གི་ལམ་སྟོན་དང་སོ་སོ་གི་ཅིག་ད་འགྲོ་སྟངས་འགྲོ་ལུགས་ཟིག་བྱས་ནས་ཅིག་ཚོགས་པ་ཟིག་བཙུགས་ད་ན། ཨོ་ཆི་ཟིག་ཡིན་ན་ཅིག་ལས་ཀ་ལས་ན་ལས་བདེ་བོ་དེ་མོ་ཟིག་ཡོང་ས་རེད་བསམ་ནས། དེ་ནས་ད་ཁོ་ཚོ་ལ་ཅིག་ཕན་ས་རེད། སྤྱི་ཚོགས་ནང་ལ་སོ་སོ་གི་ཅིག་ཁས་ལེན་འདྲ་བོ་ད་ལྟ་བར་དུ་ལྷ་གི་ཐག་ཆོད་ནི་རེད། དེ་བྱས་ན་ད་ཅིག་ཚོགས་པ་ཟིག་བཙུགས་བཏང་ན་མི་ལ་ཅིག་ཕན་ས་རེད། ཨ་ནི་ཅིག་བོད་ཀྱི་ ད་རིགས་གཅིག་རྐང་འཛིན་པ་ཅིག་ཐང་བྲིས་སྒྱུ་རྩལ་ཁུལ་ལ་རིགས་གཅིག་རྐང་འཛིན་པ་ཅིག་གང་ལ་གང་འཚམ་ཟིག་སྐྱེད་སྲིང་ཟིག་བྱེད་ཐུབ་ས་རེད་བསམ་པའི་ཅིག་སོ་སོ་ལ་ཅིག་གདེང་ཚོད་འདྲ་བོ་ཅིག་ཡོད་གི། དེ་ནས་ལས་ཀ་སྤྲད་རོགས་བྱེད་ཟེར་མཁན་ད་ཅིག་ལྷ་བྲིས་པ་མང་པོ་ཅིག་ཡོད་གི། ཁོ་ཚོ་ཅིག་རྩ་བའི་ད་རི་མོ་ཡག་པོ་ཤེས་ནི་ཅིག་ཡ་གཞུང་ལུགས་དང་མཐུན་པའི་སྒོ་ནས་རང་རྐྱ་འཕེར་བ་ཅིག་མ་ཆགས་པ་ཅིག་དེ་མོ་མང་པོ་ཟིག་བོད་ཀྱི་སྤྱི་ཚོགས་ནང་ལ་ད་འདི་བཙན་བྱོལ་སྤྱི་ཚོགས་ནང་ལ་མང་པོ་ཅིག་ཡོད། ད་རྒྱུ་མཚན་དེ་དག་ལ་བརྟེན་ནས་ཚོགས་པ་ཟིག་ཅིག་རྒྱ་གར་གཞུང་ནས་དེབ་སྐྱེལ་ཟིག་བྱས། ཨ་ནི་ད་ཅིག་སྒོ་བྱང་འདྲ་བོ་ཅིག་སྦྱར་ན་ཡ་རྒྱ་གར་གཞུང་ལ་ཁྲལ་ཅིག་སྤྲད་དགོས་གི། འོ་དེ་མོ་ཟེར་ད་ནི་ད་ཁྲལ་དེ་ཚོ་སྤྲད། དེ་ནས་ཅིག་ཚོགས་པ་ཧ་ར་ཚད་ལྡན་ཟིག་བྱས་བཏང་ན་མི་ཟིག་ལས་ཀ་སྤྲད་ཡ་ཡིན་ན་ལས་ཀ་ལས་མཁན་ཅིག་ཡོང་ཡ་ཡིན་ན་ཆི་ཟིག་ཐོག་ནས་ན་མི་ལ་ཕན་ཐོགས་ཟེར་ན་ཏོག་ཙི་ཅིག་ག་རེ་ཟེར་དགོས་རེད། ནམ་རྒྱུན་བྲིས་བསྡད་ཡ་ད་ཅིག་ནམ་རྒྱུན་གི་སོ་སོའི་ལྷ་བྲིས་བསྡད་ལུགས་དེ་དང་མ་འདྲ་བ་ཅིག་ཡོང་གི་འདུག་དེའི་ཆ་ནས་ད་སྤྱི་ཚོགས་ལ་ཕན་ཐོགས་ངེས་ཅན་ཟིག་ཡོང་གི་བསམ་ན་ནི་དེ་ད་ཚོགས་པ་བཙུགས་ཡ་གི་དམིགས་ཡུལ་འདྲ་བོ་གཙོ་བོ་དེ་བྱས། དེའི་སྒང་ནས་ད་སོ་སོ་ལ་མི་ལ་མང་པོ་བཟོས་རེད་དེ་དོན་དག་ཅིག་འགྲུབ་མི་ཡོང་བསམ་པ་འདྲ་བོ་དེའི་ཆ་ནས་ད་བཙུགས་པ་ཡིན། རེད་རེད། ད་ད་ལྟའི་ཆ་ཡིན་ན་ཚོགས་པ་དེའི་ནང་ན་ཅིག་ལས་འཆར་འདྲ་བོ་ག་རེ་ག་རེ་ཡོད། ད་ལས་འཆར་གཙོ་བོ་འདྲ་བོ་དེ་ང་ཚོ་གི་གཙོ་བོ་ད་སྤྱིར་བཏང་གི་ཚོགས་པ་འདི་ལག་ཤེས་གི་ཅིག་ཚོགས་པ་ཟིག་ཡིན་པའི་ཆ་ནས། སྤྱིར་བཏང་གི་ང་ཚོ་ད་ཅིག་བཙན་བྱོལ་བ་ཅིག་ཡིན་པའི་ཆ་ནས་མང་པོ་ཅིག་ལ་ཅིག་ཤེས་ཡོན་སློབ་སྦྱོང་སྤྲད་གི་ཡོད་ཟེར་ནས་དེ་ནས་ཡར་ནས་སྦྱིན་བདག་སློང་མར་ནས་སྦྱིན་བདག་སློང་དེ་མོ་བྱེད་གི་ཡོད་རེད། ཡིན་ན་ངི་ཤེས་དེ་མ་བྱེད་ཡ་བྱས་ན་སོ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 འི་ལག་པ་ལ་བརྟེན་ནས་ད་ཅིག་འཚོ་བ་རང་རྐྱ་འཕེར་བ་ཟིག་བྱེད་གི་ཡོད་རེད། དེ་བྱས་ན་འགྲོ་སོང་ར་ཧ་ཅང་ཆེན་པོ་རེད། ཨ་ནི་ལྷ་བྲིས་དེ་ཚོ་ཡིན་ན་ལག་ཤེས་ཧ་ལས་པ་ཡག་པོ་རེད། ཡིན་ན་ད་ཁོ་ཚོ་ལ་གླ་ཆ་གང་ལ་གང་འཚམ་ཅིག་སྤྲད་ཐུབ་ཀྱི་ཡོད་རེད། གླ་ཆ་མ་ཟད་ད་དེའི་གསུམ་གི་ཁ་ལག་ཞལ་ལག་བྱས་དེའི་སྒང་ལ་ད་ཅིག་བསྡད་ས་ད་དེ་ཚང་མ་གང་ལ་གང་འཚམ་ང་ཚོས་སྤྲད་ཐུབ་ཀྱི་ཡོད་རེད། དེ་བྱས་ན་འགྲོ་སོང་ཆེན་པོ་རེད། དེ་དང་མཉམ་དུ་ད་མི་གི་ཅིག་ཐང་ག་མངགས་ཡ་དེ་ཚོ་ཅིག་གང་ཐུབ་ཐུབ་བྲིས། དེའི་སྒང་ལ་ཅིག་མ་འོངས་པ་ལ་ད་འགྲེམས་སྟོན་བྱེད་ཐུབ་ཡ་གི་ཅིག་དེ་མོ་འཆར་གཞི་ཅིག་བཀོད་དང་བཀོད་བཞིན་པ་རེད། དེ་ཡིན་ན་ད་འགྲོ་སོང་ཅིག་སྟེ་དེ་ནས་ཟུར་དུ་ཅིག་འགྲེམས་སྟོན་བྱེད་ཡ་གི་ཐང་ག་བསགས་ཡ་དེ་ཚོ་ཧ་ཅང་གི་ཆུ་ཚོད་འདྲ་བོ་ཉུང་ཉུང་ཟིག་རེད། ཡིན་ན་གཙོ་བོ་མ་འོངས་པ་ལ་དང་པོ་མི་ལ་རས་པ་གི་རྣམ་ཐར་ཅིག་རྒྱལ་སྤྱིའི་སྒང་ལ་ཅིག་འབྲི་ཐུབ་ན་བསམ་བློ་འདྲ་བོ་དམིགས་ཡུལ་འདྲ་བོ་དེ་ཟིན། དེ་ནས་གཉིས་པ་དེ་ལ་ད་ཅིག་སོ་སོ་གི་དང་པོ་ལྷ་སྦྱངས་པ་ནས་ཅིག་མ་འོངས་པ་ལ་ཅིག་ད་བོད་ནང་ལ་བརྩོན་འགྲུས་རབ་རྒྱན། མཁས་དབང་བརྩོན་འགྲུས་རབ་རྒྱན་གྱི་ཅིག་སྐུ་འདིའི་ཞལ་ཐང་ཆེན་པོ་ཟེར་ཡ་དེ་འདྲ་རྒྱ་ཆེན་པོ་ཅིག་བཞེངས་ཡོད་རེད། ད་དེའི་གི་གཞུག་ནས་59ལོ་གི་གཞུག་ནས་ད་བོད་ཀྱི་བྱུང་རིམ་དང་བོད་ཀྱི་འགྱུར་ལྡོག་མང་པོ་ཟིག་བྱུང་རེད། དེའི་ནང་ལ་བྲི་མ་ཐུབ་པ་ཡ་ད་ང་ཚོའི་བཙན་བྱོལ་ནང་ལ་མ་ཚུར་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་ཡང་ད་དེ་ནས་མང་པོ་ཟིག་དེའི་ནང་བྲིས་ཡ་ལྷག་བསྡད་ཡོད་རེད། དེ་ལ་ཁ་སྐོང་ཅིག་བྲིས་ཐུབ་ན་ཅིག་རི་མོ་འདི་བྲི་ཐུབ་ཐང་ན་ཅིག་དེབ་ཅིག་ཀློག་དགོས་ན་ཆུ་ཚོད་ངེས་ཅན་ཅིག་དགོས་རེད། དེ་རི་མོ་ཅིག་མི་ཅིག་ག་ཕར་བསྟན་པ་ཡིན་ན་བོད་ཀྱི་གནས་སྟངས་ཡིན་ན་རིག་གཞུང་ཡིན་ན་ག་འདྲ་ཡིན་ན་ཅིག་ད་ཆུ་ཚོད་ཕྱེད་ཀ་ཟེར་དགོས་ན་རེད། སྐར་མ་20ཟེར་དགོས་རེད། དེ་མོ་ཟིག་གི་ནང་མང་པོ་མང་པོ་ཟིག་ངོ་སྤྲོད་བྱེད་ཐུབ་ཡ་བདེ་བོ་དེ་མོ་ཟིག་དེ་ནས་སྒྱུ་རྩལ་གྱི་ཕྱོགས་ནས་ཡིན་ན་ཅིག་མ་འདྲ་བ་ཟིག་ཡོད་པའི་ཆ་ནས་རྨི་ལམ་འདྲ་བོ་གཙོ་བོ་གཙོ་བོ་དེའི་སྒང་ལ་འགྲོ་གི་ཡོད་རེད། རེད། ད་ལྟ་ཁྱེད་རང་གིས་བཤད་ན། ད་ལྟ་ཁྱེད་རང་གིས་གསུངས་ན་ཅིག་མི་ལ་རས་པའི་རྣམ་ཐར་ཐང་ག་རེད་ཅིག་གསུངས་སོང་། རྒྱལ་སྤྱིའི་སྒང་ལ་དེ་ག་རེ་གསུང་དགོས་པ་རེད། ཅིག་མཛད་རྣམ་ཆ་ཚང་ཅིག་ཟེར་དགོས་པ་རེད། ག་རེ་ཟེར་དགོས་རེད། རེད་རེད། ད་མི་ལ་རས་པ་གི་རྣམ་ཐར་དེ་ཅིག་ང་ཚོ་གི་ཁོ་རང་གི་མཛད་རྣམ་ཆ་ཚང་པ། ཅིག་ད་དེའི་སྒང་ལ་ཉམས་ཞིབ་འདྲ་བོ་བྱས་ནས་ཧ་ལམ་ལོ་1ལྷག་ཙམ་བུད་ད་རེད། ཡིན་ན་ད་དཀའ་ལས་ཁག་ཤོས་དེ་དེའི་སྒང་ལ་ཉམས་ཞིབ་བྱེད་སྟངས། དེའི་སྐབས་སུ་གི་འཚོ་བ་དངོས་སྐྱེལ་སྟངས་དང་དེའི་སྐབས་སུ་གོན་པ་ཆི་ཟིག་དངོས་གནས་གོན་ཡོད་ན། འོ་དེའི་སྐོར་ལ་ད་ཅིག་དངོས་པོ་གནས་ཚུལ་དང་དེའི་སྐབས་སུ་གི་འཚོ་བ་དངོས་སྐབས་སུ་ཅིག་ཡུལ་ལྗོངས་བཀོད་པ་དེ་ཅིག་བྲིས་ཐུབ་ན། ཡིན་ན་དེའི་གི་ཡུལ་ལྗོངས་གི་འབྲི་ལུགས་འདྲ་བོ་དེ་ཐང་བྲིས་སྒང་ལ་གཙོ་བོ་འགྲོ། ཐང་གའི་སྒྱུ་རྩལ་སྒང་ལ། ཐང་གའི་འབྲི་ལུགས་ཅིག་ཡོད་ཁ་དེའི་སྒང་ལ་ཧ་ར་འགྲོ། དེ་ནས་ད་གོན་པ་གོན་ལུགས་དང་ཅིག་གུས་ཞབས་བྱེད་སྟངས་དང་ཅིག་ག་རེ་ཟེར་དགོས་རེད། བླ་མ་བཞུགས་སྟངས་དང་ཅིག་སློབ་མ་དེ་ཚོ་ད་དེའི་ཡུལ་ལྗོངས་བཀོད་པ་ཁང་པ་གི་དབྱིབས། དེ་ཚོ་ཚང་མ་ཅིག་དངོས་ཡོད་གནས་ཚུལ་འདྲ་བོ་ཅིག་སྒང་ལ་ཅིག་ཡོང་ཐུབ་ན་བསམ་པ། དེའི་སྒང་ལ་དེ་མོ་ཟེར་ནས་ད་གཙོ་བོ་གཙོ་བོ་མི་ལ་རས་པ་གི་རྣམ་ཐར་མགོ་ནས་མཇུག་བར་དུ་ཆ་ཚང་བ། འོ་དེ་མོ་ཟིག་སྒང་ལ་འབད་བརྩོན་ཅིག་རེད་རེད། ད་ཁྱེད་རང་དེ་གསུངས་དུས་སྒང་ལ། 2015ལོ་གོང་ས་རྒྱལ་བ་རིན་པོ་ཆེ་དགུང་ལོ་80ལ་ཕེབས་པའི་གྱ་སྟོན་གྱི་སྐབས་དེ་ལ། ད་མདོ་སྨད་རྒྱུན་ལས་ཀྱི་གྱ་སྟོན་ཅིག་གོ་སྒྲིག་བྱས་ཡོད་རེད། གྱ་སྟོན་ཅིག་གཟབ་རྒྱས་ཅིག་སྐབས་དེ་ལ་ཁྱེད་རང་གིས་གོང་ས་རྒྱལ་བ་རིན་པོ་ཆེ་གི་མཛད་རྣམ་མཛད་བརྒྱ་མཐོང་བ་དོན་ལྡན་ཟེར་ནས་ཐང་ག་15ཅིག་བཞེངས་ཡོད་པ་ཡིན་པ། དེ་ངོ་སྤྲོད་ཅིག་བྱོས་ར། དེ་ག་འདྲ་བྱས་ནས་ཅིག་ཐང་ག་དེ་བཞེངས་ཡག་གི་ཅིག་འགོ་ཚུགས་པ་རེད། ལགས་རེད། ད་དེ་ད་སོ་སོའི་མི་ཚེ་ནང་ལ་ཅིག་ད་ལྟ་བར་དུ་དངོས་གནས་སོ་སོའི་མི་ཚེ་ནང་ན་ཅིག་བྱ་གཞག་སྒྲུབ་ཡོད་པ་ད་གོ་སྐབས་རྩ་ཆེན་པོ་ཟིག་རག་ཡ་ད་དེ་རེད། དེ་ད་གཙོ་བོ་མདོ་སྨད་དབུས་རྒྱུན་ལས་ངོས་ནས་ཁོ་ཚོ་ཚོགས་འདུ་ཚོགས་འདུག་བ། ཚོགས་འདུ་ཚོགས་ཡ་ནི་རྗེ་བཙུན་པད་མ་ལགས་ཀྱི་བསམ་འཆར་དང་འབྲེལ་གསུང་གི་འདུག་ནི་སྐུ་ཐང་རྒྱལ་བ་རིན་པོ་ཆེ་གི་མཛད་རྣམ་འདི་མོ་ཟིག་བྲིས་ན་ཡག་པོ་འདུག་ཟེར། ད་དེའི་བྱུང་རིམ་འདྲ་བོ་མང་པོ་ཅིག་ཡོད་རེད། ཡིན་ན་མདོར་བསྡུས་ཅིག་བཤད་པ་ཡིན་ན་ཨ་ནི་ཁོ་ཚོ་དེ་འདྲ་བྱས་ནས་ཨ་ནི་མདོ་སྨད་སྐྱ་ཐོག་གོ་སྒྲིག་ཚོགས་ཆུང་ངོས་ནས་ཅིག་བྱས། དེ་ནས་སློབ་སྟོན་པ་ཅིག་མདོ་སྨད་དབུས་རྒྱུན་ལས་བྱས། ཁོ་ཚོའི་ངོས་ནས་སྐུ་ཐང་དེ་འདྲ་བཞེངས་ཡ་ཐག་བཅད་འདུག་བ། ཐག་བཅད་ནས་དེ་ནས་ད་ཁོ་ཚོ་ལྷ་བྲིས་འཚོལ་འདུག་ལྷ་བྲིས་འཚོལ་ནས་ཡ་བྱས་མ་བྱས་ནས་ད་ལྷ་བྲིས་མང་པོ་སྐད་ཆ་དྲིས་ཡོད་ས་རེད། ཨ་ནི་མཐའ་མ་མཐའ་མ་དེ་ངས་བཞེངས་ཡ་བྱས་རེད། ངས་བཞེངས་ཡ་བྱས་ནས་ཨ་ནི་ང་ཚོ་གན་རྒྱ་བཞག་པ་རེད། གན་རྒྱ་བཞག་ནས་ད་འབྲི་སྟངས་འབྲི་ལུགས་དེ་ཁོ་ཚོ་སྤྱིར་བཏང་ང་སྲོལ་རྒྱུན་ཆེད་ལས་པ་ཟིག་རེད། དེའི་ཆ་ནས་ད་ཅིག་ཡ་དེང་དུས་ཀྱི་རི་མོ་ཡིན་ན་ངས་ཁས་ལེན་བྱེད་ཐུབ་ཀྱི་མ་རེད། གང་ཡིན་ཟེར་ན་ང་དེང་དུས་རི་མོ་ཆེད་ལས་པ་ཟིག་མ་རེད་ཟེར། ཡིན་ན་ང་ཚོ་གི་ཚོགས་པ་ནང་ལ་ཅིག་དེང་དུས་ཀྱི་རི་མོ་འབྲི་མཁན་དེ་མོ་ཧ་ལས་པ་ཡོད་ནི་རེད། ཡིན་ན་ཡ་ད་ཅིག་ཡ་ཁོ་ཚོ་ནང་གི་བསྡད་མི་བསྡད་ད་དེ་གཏན་འཁེལ་ཟིག་བྱ་ཡོད་ནི་མ་རེད། དེ་གི་ཆ་ནས་ད་ཁས་ལེན་རྒྱུ་དཀའ་མོ་དཀའ་མོ་ཟིག་རེད། སྲོལ་རྒྱུན་ཡིན་ན་ངས་ཁས་ལེན་བཏང་ན་བ་གི་རེད། ད་ཁོ་ཚོ་གི་བཤད་ལ་ང་ཚོའི་སྔོན་གི་བྲིས་ལུགས་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱི་སྐྱེས་རབས་དཔག་བསམ་འཁྲི་ཤིང་དང་ཨ་ནི་ཅིག་ཙོང་ཁ་པ་གི་དེ་ཙོང་ཁ་80་གི་ཐང་ག་འབྲི་ལུགས་དེ་དང་ཨ་ནི་བཀའ་ཐང་གུ་རུ་རིན་པོ་ཆེ་གི་མཛད་པ་བཀའ་ཐང་ཤེལ་ཕྲེང་ལྟ་བུ། འོ་དེ་ལྟ་བུ་བྲིས་ན་འགྲིག་གི་འདུག་ཟེར་གི་འདུག་དེ་ནི་ད་ངས་ཁས་ལེན་བྱེད་ཀྱི་ཡིན་ཟེར། དེ་སྲོལ་རྒྱུན་རང་གི་དང་ཨ་ནི་རྒྱུ་ཆ་ཡིན་ན་ད་ཅིག་རྡོ་ཚོ་དང་དེའི་ས་ཚོ་ག་རེ་གི་ཐོག་ནས་ཡིན་ན་དེ་དགོས་ཀྱི་ཡོད། གསེར་ཡིན་ན་ངོ་མ་དགོས་ཀྱི་ཡོད། དེ་ནས་ད་ང་ཚོ་དེའི་སྒང་ནས་ད་ང་ཚོ་གན་རྒྱ་འདྲ་བོ་བཞག་ན་ནི་དེའི་འདི་མོ་ཟིག་ན་ཚར་དགོས་ཡོད་ཟེར། གཏན་འཁེལ་འདྲ་བོ་དང་མོ་དེ་འདྲ་ཟིག་བྱུང་། རེད། ད་གོང་ས་རྒྱལ་བ་རིན་པོ་ཆེ་སྐུའི་གྱ་སྟོན་གྱི་སྐབས་དེ་ལ་ཁྱེད་རང་གི་ཐང་ག་15་དེ་བཞེངས་གྲུབ་ནས་དེའི་འགྲེམས་སྟོན་བྱས་ནས་མི་མང་པོ་ཅིག་དེ་ལ་ད་ལྟ་གི་ར་སླེབས་སོང་། སྐབས་དེ་ཡིན་ན་ང་རང་རྒྱ་གར་རྡ་རམ་ས་ལ་ཆེད་དུ་བཅར་ནས་སྐབས་དེ་ཁྱོད་རང་ལ་ཅིག་སྐུའི་མཛེས་རྒྱན་མཐོང་བ་དོན་ལྡན་གྱི་ཐང་ག་སྐོར་ལ་བཅར་འདྲི་ཞུས་པ་ཞིག་ཨ་ནི་འདི་ཞིག་ལྟ་རྒྱུ་ཡིན། རེད་ཡ། ད་གོང་ས་རྒྱལ་བ་རིན་པོ་ཆེ་གི་མཛེས་རྒྱན་མཐོང་བ་དོན་ལྡན་ཟེར་ཐང་ག་15་བྲིས་ཡོད་ནི་ད་བྲིས་མཁན་དེ་ཡིན་ན་སྐལ་བཟང་ལགས་ལྷ་བཟོ་ཁོ་རེད། ཐང་ག་གི་ད་ངོ་སྤྲོད་ཅིག་གནང་ར། འོ་ལགས་སོ། ཨ་ནི་ད་ང་ཚོ་འདི་ཐང་ག་མཛེས་རྒྱན་མཐོང་བ་དོན་ལྡན་འདི་དང་པོ་གཙོ་བོ་མདོ་སྨད་གྱ་སྟོན་གོ་སྒྲིག་ཚོགས་ཆུང་གི་ཨ་ནི་ཁོ་ཚོ་འདི་འདྲ་ཅིག་བྲི་དགོས་འདུག་ཟེར་དང་པོ་ང་ཚོ་སྐད་ཆ་བྱུང་བ་རེད། ཨ་ནི་མཛད་ཐང་འདི་བྲི་དགོས་ཡ་དང་པོ་ང་ཚོ་ག་འདྲ་ཅིག་བྲི་ག་ཟེར། སྲོལ་རྒྱུན་སྒང་ལ་འགྲོ་ག་དེང་རབས་ཀྱི་ཅན་ལ་འགྲོ་ག་ཨ་ནི་དེའི་སྒང་ནས་ང་ཚོ་སྐད་ཆ་བྱུང་བ་རེད། ཨ་ནི་གོ་སྒྲིག་ཚོགས་ཆུང་དང་མཉམ་དུ་ང་ཚོ་སྐད་ཆ་བྱུང་བའི་མཐའ་མ་དེ་ལ་དང་པོ་ང་ཚོ་ཨ་ནི་སྲོལ་རྒྱུན་རང་སྒང་ལ་འགྲོ་ཡ་བྱས་རེད། རྗེས་ནས་སྲོལ་རྒྱུན་རང་སྒང་ལ་འགྲོ་སོང་ནས་ཨ་ནི་ཐང་ག་དེ་ཅིག་སྲོལ་རྒྱུན་རང་སྒང་འགྲོ་སོང་ན་ཐང་ག་ཁོ་རང་ངོས་ནས་ཨ་ནི་རྒྱལ་བ་རིན་པོ་ཆེ་མཛད་པ་དེ་ཚུར་མཐོང་གི་མི་འདུག་ཨ་ནི་སྲོལ་རྒྱུན་མ་ལབ་པའི་སྒང་ནས་ཨ་ནི་དེང་རབས་ཅིག་འགྲོ་ཐུབ་ན་ཡག་པོ་ཞེ་དྲག་འདུག་ཟེར་ནས་ཁོ་ཚོ་གི་དགོངས་གཞི་དེ་གཏོང་གི་འདུག་ཨ་ནི་ང་ཚོའི་ངོས་ནས་ཡིན་ན་གང་ཐུབ་ཐུབ་སྲོལ་རྒྱུན་རྩ་བ་ཉིད་ནས་མ་ལབ་པའི་ཐོག་ནས་དེང་རབས་ཀྱི་རྣམ་པ་ཡོད་པའི་ཐོག་ནས་ཨ་ནི་རྒྱལ་བ་རིན་པོ་ཆེ་མཛད་པ་153་ཐང་ག་15་ནང་ལ་གཙོ་ཐང་གཅིག་ཡོད་རེད། གཙོ་ཐང་དེ་མཛད་པ་ནང་མ་ཚུད་པའི་ཐོག་ནས་འོ་མཛད་པ་153་གི་ཐང་ག་15་བྲིས་པའི་འོ་འདི་བཞེངས་གྲུབ་པ། བཀའ་དྲིན་ཆེ། རེད། ད་ད་ལྟ་གོང་ནས་བལྟས་པ་དེ་ན་2015་ལོ་སྐུའི་གྱ་སྟོན་གྱི་སྐབས་དེ་ལ་ཁྱེད་རང་གིས་ངོ་སྤྲོད་བྱས་ཡ་དེ་རེད། ད་ད་ལྟ་གསུང་ནོ་ཡིན་ན་རྒྱལ་བ་རིན་པོ་ཆེ་གི་སྐུའི་མཛེས་རྒྱན་མཐོང་བ་དོན་ལྡན་འདི་བོད་ཀྱི་སྲོལ་རྒྱུན་གྱི་ཐང་ག་བཞེངས་སྟངས་ཀྱི་སྒང་ལ་ཨ་ནི་ཅིག་ཡང་དངོས་ཡོད་གནས་སྟངས་དང་མཐུན་པ་དེ་འདྲ་ཞིག་གི་སྒང་ནས་བཞེངས་ཡ་ཡིན་ཟེར་གསུང་གི་འདུག་བ། དེ་ཅི་དེ་སྒང་ལ་དྲི་བ་འདི་ཅིག་ཡོང་གི་འདུག་གོང་ས་རྒྱལ་བ་རིན་པོ་ཆེ་གི་སྐུའི་ཐང་ག་བཞེངས་དེ་སྒང་ལ་གོང་ས་རྒྱལ་བ་རིན་པོ་ཆེ་ག་དུས་ཡིན་ན་སྤྱན་ཤུབས་ཅིག་མནབས་བསྡད་ཡོད་རེད། ཨ་ནི་ད་ལྟ་འདི་ནང་སྤྱན་ཤུབས་དེ་ཨ་ནི་ག་རེ་ཟེར་དགོས་རེད། མི་འདུག་བ། དེ་ག་འདྲ་ཡིན་ན། ཨོ་རེད་ལ། ད་དེ་སྲོལ་རྒྱུན་ཡིན་ན་སྤྱན་ཤར་དེ་སྒོམ་རྒྱག་སྟངས་དང་བླ་མ་གི་སྤྱན་རས་གཟིགས་སྒོམ་ཡ་ལ་ཅིག་སྒོམ་པ་པོ་ཁོ་རང་ངོ་ལ་ཅིག་སློབ་མ་ལ་ཅིག་དེ་འདྲ་གི་སྒོམ་ལུགས་སུ་མེད་པའི་བཟོ་འདྲ་ཡོད་ས་རེད། ཡིན་ན་ཡང་ད་སྤྱིར་བཏང་གི་གཞུང་ལུགས་ཁོ་རང་ངོ་ནས་ཡིན་ན་བླ་མ་ཇི་ལྟ་བ་བཞིན་དུ་བླ་མའི་ཞལ་རས་ན་ཅིག་ཨོ་ད་སྨེ་བ་འདྲ་ཡོད་ན་ག་རེ་ཡིན་ན་ཇི་ལྟ་བ་སུ་སྒོམ་ཉེ་ཅིག་ཡོད་ས་རེད། ཡིན་ན་དེ་མི་གཙོ་བོ་གཙོ་བོ་འགྲོ་བའི་སྤྱི་ཡོངས་ཀྱི་ཅིག་བླ་མ་དེ་ཅིག་སྐྱོང་ཀུན་གསལ་ཨ་ནི་རྣམ་པ་ག་རེ་ཡི་ཐོག་ནས་ཡིན་ན་མཚན་དང་ལྡན་པ་དེ་མོ་ཟིག་ལ་སྒོམ་དགོས་ཡོད་པའི་ཆ་ནས་ད་ཐང་ག་ངོ་ལ་ཅིག་གོང་ས་མཆོག་གི་ཡིན་ན་ད་ག་རེ་ཟེར་དགོས་རེད། ཉིན་ཞག་16་ལ་སྤྱན་ཤམ་དེ་བསྣམས་གི་ཡོད་པ་མ་རེད། ད་དེ་ཡིན་པའི་ཆ་ནས་གཙོ་བོ་ཅིག་ཆོས་ཕྱོགས་ཀྱི་བྱ་བ་ཆེན་པོ་ཅིག་སྒྲུབ་ཀྱི་ཡོད་པའི་ཆ་ནས་ཨ་ནི་གཙོ་བོ་དེ་ད་སྤྱན་ཤར་མ་བསྣམས་ན་ཡག་པོ་འདུག་ཟེར། ཨ་ནི་མདོ་སྨད་དབུས་རྒྱུན་ལས་ད་གྲ་སྒྲིག་གོ་སྒྲིག་ཚོགས་ཆུང་དང་སློབ་སྟོན་པ་དང་ང་ཚོ་ཚང་མ་མཉམ་དུ་གོ་བསྡུར་བྱས་ནས་མཇུག་ནས་དེ་འགྱུར་བ་གཏང་རྒྱུ་བྱས་ནས་ཨ་ནི་སྤྱན་ཤར་དེ་མ་བཞག་པ་འགྲོ་རྒྱུ་མཚན་དེ་རེད་ལ། ལགས་སོ། ད་སྐུའི་མཛེས་རྒྱན་མཐོང་བ་དོན་ལྡན་སྐུ་ཐང་དེ་ཡིན་ན་ཡར་སྐུ་སྒེར་ཚང་ཕུལ་ཡོད་པ་རེད་བ། ཐང་ག་15་དེ། ད་དེ་གི་ངོ་བཤུས་དེ་ཡང་གང་ལ་གང་འཚམ་ཅིག་ཡོད་ས་རེད། མི་མང་པོ་ཞིག་གིས་དེ་ལ་དོ་སྣང་བྱེད་ཉེན་འདུག་དེ་གི་པར་བཤུས་དེ་ག་བ་ནས་རག་གི་རེད། ད་དེང་སང་ག་འདྲ་ཡོད་རེད། ད་དེ་པར་གཞི་དེ་དང་པོ་མདོ་སྨད་ཡུལ་གྱི་མདོ་སྨད་དེ་ཇ་གཏོར་གོ་སྒྲིག་ཚོགས་ཆུང་ངོས་ནས་པར་གཞི་དཔེ་མང་པོ་པར་རེད་བ། པར་ནི་དེ་ཇ་གཏོར་སྐབས་སུ་ནི་མི་མང་ལ་མར་ཨ་ནི་གནང་བ་རེད། གནང་ནས་རིན་མེད་ཐོག་ནས་གནང་དེ་བྱས་ནས། དེའི་སྐབས་སུ་ད་ཅིག་སྐུ་ཐང་དེ་བདེ་ལེགས་ཁོ་རང་ཨ་ནི་ཁོ་རང་པར་ཡག་པོ་བརྒྱབ། དཔེ་མཚོན་ཚང་མ་ཡག་པོ་ཅིག་བྱུང་རེད། རྗེས་ནས་ད་སྐུ་ཐང་ཡར་ཕུལ་ཚར་ཡིན་ཙང་ཨ་ནི་ཇ་གཏོར་གོ་སྒྲིག་ཚོགས་ཆུང་ནི་སྒོ་བརྒྱབ་ཚར་རེད། ཨ་ནི་མདོ་སྨད་ཡུལ་གྱི་ལས་ངོས་ནས་ཡང་བསྐྱར་པར་གི་མི་འདུག་ད་དེ་བྱས་ནས་ད་ལྟ་ཨ་ནི་ག་རེ་ཟེར་དགོས་རེད། རག་ཡ་དཔེ་ཁག་པོ་རེད་འདུག་ད་རག་ས་གི་ག་རེ་ཟེར་དགོས་རེད། དེ་མི་འདུག་རེད་རེད་རེད། ད་ཁྱེད་རང་གིས་གསར་འཛུགས་བྱས་པའི་ཅིག་སྲོལ་རྒྱུན་ཐང་ག་དར་སྤེལ་གླིང་དེའི་ནང་ལ་མི་35་གི་ཕྱག་ལས་གནང་བཞིན་ཡོད་ཟེར་ད་ལྟ་གསུངས་སོང་། ཨ་ནི་གཙོ་བོ་དེ་ག་རེ་ད་ཅིག་ལྷ་བཞེངས་ཡ་དེ་སོ་སོ་གིས་བཞེངས་ནས་ཕར་ར་སློག་གི་ཡོད་རེད། ཡང་ན་མི་དེ་ཚོ་ཡོང་བྱས་ནས་ང་ལ་ཅིག་སྐུ་ཐང་དེ་འདྲ་དེ་འདྲ་ཅིག་དགོས་ཀྱི་རེད་ཟེར་ནས་ད་ཅིག་མངགས་ཀྱི་ཡོད་རེད། ད་གཙོ་བོ་དེ་མངགས་ཉོ་རེད། མངགས་འོག་རེད། དེ་ནས་ཡ་ཟུར་དུ་དུས་ཚོད་འདྲ་རག་ན་ཟུར་དུ་ཡ་ཅིག་བྲིས་ནས་ཨ་ནི་ཅིག་ཡ་བཙོང་ཡ་གི་རིགས་དེ་འདྲ་ང་ཚོ་ཡ་འགྲེམས་སྟོན་ཁང་ཅིག་ག་སྒོ་ཕྱེ་བྱས་ཡོད་རེད། དེའི་ནང་ནས་འགྲེམས་སྟོན་དང་མཉམ་དུ་བཙོང་ཡ་ཡོད་པ་བྱས། ཨ་ནི་ཡ་གལ་སྲིད་སྤྱི་ཚོགས་ཟེར་ཡ་འདི་འགྱུར་བ་འདྲ་མི་འདྲ་རེད། ཨ་ནི་མངགས་ཉོ་འདྲ་བོ་མ་རག་པ་ཡིན་ན། ཡ་ཚོང་ཁང་ཅིག་ཡོད་དེ་ནས་དེའི་འགྲེམས་སྟོན་ཁང་དང་མཉམ་དུ་ཚོང་ཁང་ཅིག་ཡོད་པ་ཡིན་ན་ཅིག་ཨ་ནི་ཅིག་ཡོང་སྒོ་འདྲ་བོ་ཡིན་ན་འདྲ་ལས། ཨ་ནི་སྒྱུ་རྩལ་བ་ཁོ་ཚོ་ལ་གླ་ཆ་ཕུལ་ཡ་ཡིན་ན་འདྲ་དེ་ལ་དཀའ་ངལ་འཕྲད་ཀྱི་མ་རེད་བསམ་ནས་ང་ཚོ་དང་པོ་ནས་གྲ་སྒྲིག་གི་ཐོག་ནས་ཅིག་ད་ཟུར་དུ་དུས་ཚོད་རག་པའི་སྐབས་སུ་གང་ལ་གང་འཚམ་ཐང་ག་སོགས་པའི་ཟུར་དུ་བྲིས། ཨ་ནི་འགྲེམས་སྟོན་ཁང་ཅིག་བཟོ་བྱས་དེའི་ནང་ལ་བྲིས། ད་དེ་གཉིས་ཆ་འདྲ་བོ་རེད། གཙོ་བོ་ད་མི་མངགས་ཡ་དེ་བྲི་དགོས་རེད། རེད། ངའི་དྲི་བ་གཅིག་དེ་ཡིན། ད་ཁྱེད་རང་དེ་འདྲའི་ཚོགས་པ་གཅིག་བཙུགས་ནས་ཐང་ལྷ་བྲིས་པ་35་ཡོད་དུས་སྒང་ལ་དེ་ཚོ་ལ་ད་གླ་ཆ་གཅིག་སྤྲོད་དགོས་རེད། འཚོ་བ་གཅིག་སྐྱེལ་དགོས་རེད། དེའི་སྒང་ད་དཔལ་འབྱོར་གྱི་སྒང་ནས་ཡིན་ན་ཅིག་འཁོར་སྐྱོད་འདྲ་བོ་ག་འདྲ་ཡོང་དགོས་རེད། ཁྱེད་རང་ཚོ་རང་ཁ་རང་གསོ་བྱེད་ཐུབ་ཀྱི་ཡོད་རེད་པས་ད། ད་དཔལ་འབྱོར་སྒང་ནས་ཁོ་ཚོ་ལ་ང་ཚོས་གླ་ཆ་སྤྲད་ཡ་དེ་གི་ད་འདང་ཡང་ད་ཁག་པོ་རེད། སྙིང་རྗེ་ད་ཁག་པོ་རེད། ཡིན་ན་ངས་ཁོ་ཚོ་ལ་འདང་པ་ཟིག་སྤྲད་ཐུབ་ཡ་འདྲ་བོ་ཁག་པོ་ཅིག་རེད་འདུག་དེ་ནས་ད་དཔལ་འབྱོར་སྒང་ནས་ད་འདང་ཙམ་འདང་ཙམ་འདྲ་བོ་བྱས། ད་ང་ཚོ་ནང་ན་ལྟོ་བ་ཅིག་ཁང་པ་ཅིག་ད་ཅིག་ཉོ་ཟེར་དགོས་རེད། བུ་ལོན་ཟེར་དགོས་རེད། དེ་མོ་ཟིག་སྒང་ནས་ཅིག་ཅིག་བྱས། ང་རང་ངོས་ནས་དེ་ཅིག་བྱས། དེ་ནས་ད་དཔལ་འབྱོར་སྒང་ནས་ད་ཧ་ཅང་ཧ་ཅང་གི་གླ་ཆ་སྤྲད་མ་ཐུབ་ཡ་དེ་མོ་དཀའ་ངལ་འཕྲད་གི་མི་འདུག་ཡིན་ན་ད་ཅིག་བླང་བྱ་འདོད་པ་ཁ་ཡ་ཅིག་དཔེ་དེ་ཅིག་ཕུན་སུམ་ཚོགས་པོ་དེ་འདྲ་རང་ཅིག་ཡོང་གི་མི་འདུག་ད་ཡིན་ན་ཡག་ཐག་ཆོད་རེད་འདུག་རེད། ད་ལྷ་བྲིས་པ་དེ་ཚོ་ག་རེ་རེད། ད་ལྷ་བྲིས་པ་དེ་ཚོ་ལྷ་བཟོ་སྟངས་དེ་བཞེངས་ཚར་ནས་ཁྱེད་རང་དེ་ནང་ཡོང་དགོས་པ་རེད། ཡང་ཁྱེད་རང་གི་ཚོགས་པ་དེའི་ནང་ཕེབས་ནས་ལྷ་དང་འབྲི་སྟངས་ར་དེ་ཚོ་ཡང་སློབ་ཁྲིད་འདྲ་བོ་བྱེད་ཀྱི་ཡོད་རེད། གཙོ་བོ་ང་ཚོའི་དམིགས་ཡུལ་དང་པོ་དེ་འདི་རེད། ཅིག་དང་པོ་ཚོགས་པ་2019ཕྱི་ཟླ་9པའི་ཏ་རིག་7ལ་བཙུགས་པའི་སྐབས་སུ་ད་ནི་ད་རྡ་རམ་ས་གཡས་གཡོན་དང་འདི་བ་ནི་བོད་ཀྱི་ནི་སློབ་གྲྭ་དེ་ཚོ་ནང་ཅིག་སློབ་མ་མང་པོ་ཅིག་ག་རེ་ཟེར་ད་ལག་ཤེས་སྡེ་ཚན་ནང་འགྲོ་གི་འདུག་ཡ་འཚང་ཁ་རྒྱག་པའི་སྐབས་སུ་རེད། ཨ་ནི་ཅིག་བོད་པ་མང་པོ་རེད། དེ་འདྲ་བྱས་ན་ད་ཅིག་ག་རེ་ཟེར་དགོས་རེད། ང་ཚོ་གི་ཕྱིར་ཆེད་ལས་ངོ་བོ་འདྲ་བོ་ཅིག་དེ་ཤེས་ནས་རྐྱང་རྐྱང་ལེན་ནས་ཁོ་ཚོ་ཅིག་རང་མགོ་ཐོན་པ་བཟོ་ཡ་དེ་འདྲ་གི་ཅིག་ཐང་བྲིས་སྒྱུ་རྩལ་གི་རིགས་གཅིག་རྐང་འཛིན་པ་ཅིག་གསོ་སྐྱོང་བྱེད་ཡ་གཙོ་བོ་དམིགས་ཡུལ་འདྲ་བོ་དེ་རེད། ཡིན་ན་ད་བོད་པ་ད་འགྱུར་ལྡོག་མང་པོ་བྱུང་ནས་དེང་སང་ཨ་ནི་ཅིག་བོད་པ་ཉུང་རུ་ཉུང་རུ་འགྲོ། ཨ་ནི་རིགས་གཅིག་རྐང་འཛིན་སྒང་ལ་ཇེ་ཉུང་ཉུང་ཉུང་རེད། ཁག་མི་འདུག་ད་ཅིག་སོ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 ་དམིགས་ཡུལ་རེ་ཡོད་ནས་ཡ་དེ་ལ་འགྱུར་བ་འདྲ་བོ་ཐེབས་འགྲོ་གི་འདུག་འོ་གཙོ་བོ་ང་ཚོ་རིགས་གཅིག་རྐང་འཛིན་ལ་ཡང་མིན་པ་ལ་ཅིག་གཞི་རིམ་གཅིག་སྦྱངས་ཚར་རྒྱུ་ཅིག་ལེན་ཡ་གི་འཆར་གཞི་འདྲ་བོ་རེད། ཡིན་ན་ནང་ན་བཟོས་ནས་ང་ཚོས་ཏོག་ཙམ་འགྱུར་བ་ཐེབས་ནས་ཨ་ནི་གསར་བ་སྦྱང་མཁན་མི་གཉིས་གསུམ་རེ་ལོ་རེ་རེ་ཡར་ལེན་ཡ་འདྲ་བོ་དེ་འདྲ་འགོ་ཚུགས་པ་རེད། རེད། ད་ངས་ད་ལྟ་གི་ཁྱེད་རང་གི་ལོ་རྒྱུས་ཅིག་ཀློག་དུས་སྒང་ལ། མ་འོངས་པ་ཡིན་ན་ཅིག་ལས་གཞི་འདི་རྒྱ་བསྐྱེད་ནས་ཅིག་སློབ་མ་འདྲ་མོ་བསྡུ་ཡ་དེ་འདྲ་ཅིག་ཡོད་ཟེར་ནས་དེ་འདྲ་ཅིག་བཀོད་ཤག་དེ་ག་འདྲ་ཡིན་ན། དེ་ངས་གོང་ནས་ཞུས་པ་དེ་རེད། དང་པོ་ད་ང་ཚོ་ད་ལྟ་ང་ཚོའི་ལས་གཞི་དང་པོ་འགོ་བཙུགས་པའི་སྐབས་ཉུང་རུ་ཉུང་རུ་འགྲོ་ན་ཧ་ཅང་གི་རྒྱ་ཆེན་པོ་ཅིག་བཟོ་ཡ་ཁག་པོ་རེད་ཤག་ཨ་ནི་ད་ཅིག་ལག་ཤེས་ལ་དོ་སྣང་བྱུང་མཁན་ད་ཅིག་དེ་ལ་རིགས་གཅིག་རྐང་འཛིན་གི་སོ་སོ་གི་དེ་ལ་ཅིག་ཧུར་བརྩོན་བྱེད་ཡ་ད་དེ་མཐའ་སྐྱེལ་དགོས་བསམ་ཡ་ཧ་ཅང་གི་ཉུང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 ་ཅིག་རེད་འདུག་ཡིན་ན་སྔོན་མ་ནང་བཞིན་གི་འཆར་གཞི་སྒང་ལ་འགྲོ་ཐུབ་ཡ་ཁག་པོ་ཡིན་ས་རེད་བསམ་ནས། དེ་ནས་ང་ཚོ་ད་ལོ་ནས་ད་ཟུར་དུ་འགོ་ནས་སྦྱང་མཁན་ཡིན་ན་གཉིས་གསུམ་རེ་ལོ་རེ་རེ་ལེན་ཡ་གི་འགོ་འགྲོ་ཚུགས་དེ་བྱས། སྔ་མ་ཡིན་ན་ཤེས་མཁན་མ་གཏོགས་ལེན་དགོས་མ། ཤེས་མཁན་ཟེར་ན་ད་ཅིག་ལོ་བཞི་ལྔ་དྲུག་སྦྱངས་ཚར་རྒྱུ་དེ་ཚོ་ང་ཚོས་ཨ་ནི་ཚུར་ལེན་པ་ད་ཁོ་ཚོ་གི་ལག་ཤེས་ཤེས་དགོས་རེད། ཁོ་ཚོ་ལ་ང་ཚོས་གླ་ཆ་སྤྲད་དགོས་རེད་བ། ད་ཡིན་ན་ད་ལྟ་ང་ཚོས་ཟུར་དུ་ལོ་རེ་རེ་གཉིས་གསུམ་ལེན་འགོ་བཙུགས་ལ་ཡ་དེ་ ཟླ་བ་གཉིས་གསུམ་གྱི་བར་དུ་ཁོ་ཚོ་ལ་ནི་ད་ཇ་འཐུང་རྒྱུ་ཟེར་དགོས་རེད། ཕོ་ཁུ་མ་ནི་ཟེར་དགོས་རེད། དེ་འདྲ་གཅིག་ཡང་མེད་པ་བྱས། ཟླ་བ་གཉིས་གསུམ་ཟིན་ནས་ཁོ་ཚོ་ལ་ཡང་ཁོ་གི་ལག་པ་དེ་ག་ཚད་བཟོ་ཐུབ་ཀྱི་འདུག་དེ་ལ་ཕན་ཡོད་ཐོག་ནས་ནི་ཅིག་པེ་ཤ་སྤྲད། རེད་རེད། ད་ད་ལྟ་ཁྱེད་རང་གིས་གསུངས་པ་ཡིན་ན་ཅིག་སྲོལ་རྒྱུན་རང་གི་བྱེད་ཐབས་བེད་སྤྱོད་གཏང་རྒྱུ་ཟེར་ནས་ད་ཅིག་རྡོ་ཚོན་དང་དེ་འདྲས་ཟེར་གི་འདུག་དེ་བཞིན་དེ་གང་ལ་ཅིག་ཚོན་འདི་སྟངས་དང་ཡང་ཚོན་གྱི་རྒྱུ་ཆ་དེ་ཚོ་ག་བ་ནས་རག་གི་ཡོད་རེད། ད་ཚོན་གྱི་རྒྱུ་ཆ་གཙོ་བོ་དེ་འདི་ད་ཚོན་ཕལ་ཆེ་བ་རྒྱ་གར་ནས་རག་གི་འདུག་ནི། ལ་དྭགས་ནས་ཅིག་རག་ཡོང་གི་འདུག་དེ་ལ་དྭགས་དེ་ལྡི་ལི་ནས་ཡར་འགྲོ་གི་འདུག་ནི་ལྡི་ལི་གི་ཅིག་མ་རག་པ་མི་འདུག་ཚང་མ་རག་ཡོང་གི་འདུག་ཁོ་ཚོ་རྒྱ་གར་ལ་རྡོ་ཁོ་རང་རང་གི་ཚོང་དེ་འདྲ་ཅིག་གནའ་རྫས་ཟེར་དགོས་རེད་ག་རེ། རྒྱ་གར་གི་སྦྱིན་སྲེག་གི་རྫས་མང་པོ་བཙོང་ཡས་འདུག་འོ་དེའི་ནང་ལ་ཕལ་ཆེ་བ་སླེབས་ཡོང་གི་འདུག་རྒྱ་གར་ནས་རག་གི་འདུག་ཡིན་ན་རེད། བོད་ཀྱི་ལོ་རྒྱུས་ནང་ལ་ཅིག་ལི་ཁྲི་དང་ཨ་ནི་ཚོན་ཁྲ་མང་པོ་ཚོས་རྒྱ་གར་རང་གི་དེ་ཡག་པོ་ཡོད་ལབ་ལོ་རྒྱུས་རང་གི་ནང་ན་བྲིས་ཡོང་གི་འདུག་རེད། ད་ཁྱེད་རང་གི་ཐང་ཀ་འབྲི་སྟངས་ཀྱི་སྲོལ་རྒྱུན་དེ་ག་བ་ལ་ཐག་ཉེ་གི་བ། འདི་དཔེ་དེ་བོད་ནང་ལ་ས་ཆ་རེ་རེ་ད་ལྟའི་གི་སྤྱིར་བཏང་གི་ཐང་ཀ་གི་འབྲི་སྟངས་ཀྱི་བཞེངས་སྟངས་དེ་ད་གཅིག་པ་ཡིན་ཀྱང་ཅིག་ཚོན་མདངས་དེ་མ་འདྲ་བ་ཞེ་པོ་འདུག་བ། ཁ་ཤས་ཅིག་དཀར་པོ་བྱས། ཁ་ཤས་ཅིག་དཀར་པོ་མིན་པ་ཅིག་དེ་འདྲས་འདུག་བ། རེད། ད་ཡིན་ཡང་གཙོ་བོ་སྨན་རྙིང་གི་བཟོ་འདྲ་བོ་རེད། སྨན་རྙིང་གི་བཟོ་འདྲ་བོ་ཡིན་ཟེར་དགོས་རེད། ཡིན་ན་ད་སྨན་རྙིང་རང་ཡིན་ལ་ཚིག་རང་མ་རྒྱལ་བ་བྱས། ད་དེང་སང་དྲ་རྒྱ་གི་དུས་རབས་ཡིན་ཙང་འཛམ་བུ་གླིང་ཚང་མ་ཅིག་ཐག་ཉེ་བོ་འདྲ་བོ་ཆགས། ཨ་ནི་ཅིག་དྲ་རྒྱ་སྒང་ལ་འདྲ་མི་འདྲ་མང་པོ་ཅིག་མགྱོགས་པོ་མགྱོགས་པོ་མཐོང་ཡ་བྱས། གང་ཡག་ཡག་ཏུ་ཚུར་བསྡུས། ཨ་ནི་ལྷ་ཐིག་ད་དེའི་སྒང་ལ་སོ་སོའི་སྨན་རྙིང་རང་སྒང་ལ་བཞག་ཨ་ནི་སྦྱིན་བདག་ཅིག་ཡོང་པ་ཡིན་ན་ཡ་ཀརྨ་སྒར་བྲིས་དང་མཁྱེན་བརྩེ་ཆེན་པོ་ལུགས་དེ་འདྲ་དགོས་ཀྱི་ཡོད་ལ། ཁོ་ཚོས་ཚུར་བཀའ་མངགས་གནང་པ་ཡིན་ན་ད་ག་རང་ང་ཚོ་དང་ལེན་བྱས། ད་ག་རང་བྲི་ཐུབ་ཀྱི་འདུག་ད་ག་རང་ཚོན་ཁྲ་དེ་དང་ད་དེའི་ཁྱད་པར་ཅིག་རེད་མ་གཏོགས། དེའི་སྒང་ལ་བྱས། ད་ང་ཚོ་སྦྱིན་བདག་ག་རེ་དགོས་པ་ཡིན་ན་དེ་ག་རང་བྱེད་རྒྱུ་བྱས། ཡིན་ན་ད་ཡིན་ང་རང་གི་དང་པོ་སྦྱང་ཡག་གི་གཞུང་ལུགས་དེ་སྨན་རྙིང་ཟེར་ཡ་དེ་རེད། ལགས་སོ། ད་ཁྱེད་རང་ངོས་ནས་ད་ལྟ་གི་རྒྱལ་བ་རིན་པོ་ཆེ་གི་སྐུའི་མཛེས་རྒྱན་མཐོང་བ་དོན་ལྡན་བཞེངས་ཡོད་རེད། དེ་མ་གཏོགས་ཅིག་ད་ཡང་ཐང་ཀ་ཆེ་ཤོས་དང་ཁྱབ་ཆེ་ཤོས་ག་རེ་བཞེངས་མྱོང་། ད་དོན་བརྒྱུད་དགའ་ཚལ་གླིང་ཟེར་ཨ་ནི་དགོན་པ་དེ་ལ་ལོ་གཉིས་དང་ཟླ་བ། ཨ་ནི་ག་ཚད་རེད། ཟླ་བ་4ལ་ང་ཚོ་ད་དགོན་པ་ནང་ལོགས་ཡོངས་རྫོགས་ལ་ལྷ་70 80ཙམ་བཞེངས་ཡོད་རེད། ད་དེ་མང་ཤོས་འདྲ་བོ་ཆགས་ཡོད་རེད། དེ་མ་ཡིན་པ་ད་ཚོགས་པ་སྒེར་ལྟ་བུ་དེ་འདྲ་ལ་ད་ཅིག་ཐང་ག་20 30འདྲ་བོ་དེ་འདྲ་མང་པོ་མང་པོ་བྲིས་མྱོང་ཡོད་རེད། དེ་ནས་ད་ཐེ་ཝན་ནས་ཡིན་པ་མི་གཅིག་ལ་ད་ང་ཚོ་འདི་བྲིས་ཡོད་རེད། ག་རེ་ཟ། མཛེས་རྒྱན་དཔག་བསམ་འཁྲི་ཤིང་གཅིག་ཡོད་རེད། དེ་ལ་སྐུ་ཐང་40ཐམ་པ་ཡོད་རེད། མང་ཤོས་འདྲ་བོ་སྒེར་བ་གཅིག་ལ་བྲིས་ཡ་དེ་ཡིན་ས་རེད། རེད་རེད་རེད། སྒེར་བ་གཅིག་ཟེར་ན་ག་རེ་ཟེར་བ། ཐའེ་ཝན་གྱི་དེ་ཚོ་ཁོ་ཚོ་གི་གཅིག་དགོན་པ་གཅིག་ག་ཟེར་གི་ཡོད་རེད། ཡང་སྒེར་གི་ཁྱིམ་ཚང་རང་གི་སྒེར་གི་མངགས་གི་ཡོད་རེད། ཁྱིམ་ཚང་རང་གི་སྒེར་གི་རེད་འདུག་སྒེར་གི་ལོ་དགོན་པ་དེ་འདྲ་མ་རེད་འདུག་ཨ་ལས། ལགས་སོ་ལགས་སོ། ཨ་ནི་ཁྱེད་རང་གི་ད་གི་ད་ཐང་བྲིས་གླིང་དེ་ལ་ཅིག་རྒྱལ་བ་ཀརྨ་པ་ལ་སོགས་པའི་དེ་འདྲའི་གི་སྐྱེས་ཆེན་མང་པོ་ཅིག་ཕེབས་འདུག་བ། དེ་ཚོ་ག་འདྲ་བྱས་ནས་ཕེབས་ཀྱི་ཡོད་རེད། ད་གཟིགས་སྐོར་ལ་ཕེབས་ཀྱི་ཡོད་རེད། ཡང་ན་ཁྱེད་རང་གདན་འདྲེན་བྱས་རེད། དེ་འདི་འདྲ་རེད། རྒྱལ་དབང་ཀརྨ་པ་དེ་ག་འདྲ་བྱས་ནས་ཆིབས་བསྒྱུར་གནང་པ་རེད་ལབ་ན། ཨ་ནི་ད་མཁན་པོ་ད་ལྟ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་དང་འབའ་བ་སྐལ་བཟང་རྒྱལ་མཚན་ང་ཚོ་ནམ་རྒྱུན་གྲོགས་པོ་དང་ཅིག་ངའི་ལས་ཀ་དེ་ལ་རྒྱབ་སྐྱོར་ཧ་ལས་པ་མང་པོ་ཟིག་བྱས་ཡོད་རེད་ཁོ་ཚོ་གི། དེ་གི་ཆ་ནས་དེ་ནས་མདོ་སྨད་གི་ད་ལྟ་སྦྱིན་བདག་ཅིག་གི་སུ་ཀུ་ར་དེ། སྐྱ་ཐོ་གོ་སྒྲིག་ཚོགས་ཆུང་གི་རྒྱལ་བ་རིན་པོ་ཆེ་མཛད་ཐང་གི་རི་མོ་སྐྱ་བྲིས་ཚང་མ་ང་ཚོ་གན་རྒྱ་བཞག་པའི་སྐབས་སུ་ཨ་ནི་རི་མོ་སྐྱ་བྲིས་ཚང་མ་ཚར་སོང་ན་མཁས་དབང་རྣམ་པ་གི་འདི་ལ་ཨ་ནི་རི་མོ་དེ་ལ་ཅིག་བསམ་འཆར་བསྡུ་གི་ཡོད་ཟེར། དེ་ངས་ཕར་ང་རང་གི་གན་རྒྱ་བཞག་ན་བཞག་ཡོད་རེད། གང་ཡིན་ཟེར་ན་རི་མོ་གི་འབྲི་སྟངས་དེ་ཡག་ག་ལས་གི་རེད་བ། ལགས་སོ། དེ་ཆུ་ཚོད་ཞེ་དྲག་མི་འདུག་སྐར་མ་1གི་ནང་ཚར་གི་ཞུ། ནོ་ལོ་ལོ། མཁས་དབང་མང་པོ་མཉམ་ལ་ཨ་ནི་ཅིག་བགྲོ་གླེང་ཅིག་བྱེད་པ་ཡིན་ན་རི་མོ་དེ་རིན་ཐང་ལེན་དགོས་ཙང་ཨ་ནི་རྒྱལ་བ་ཀརྨ་པ་ཅིག་རི་མོ་དང་ག་རེའི་ཐོག་ནས་ན་དཔེ་ཧ་ཅང་གི་མཁྱེན་རྒྱ་ཆེན་པོ་ཡིན་ཙང་གདན་འདྲེན་བྱས་ན་ཡག་པོ་འདུག་ལབ་ཡ། འོ་དེ་འདྲ་བྱས་ནས་ཕེབས་པ་རེད། ལགས་སོ། ཐུགས་རྗེ་ཆེ། དེ་རིང་རྒྱ་གར་རྡ་རམ་ས་ལ་ནས་སྐལ་བཟང་བོད་ཀྱི་སྲོལ་རྒྱུན་ཐང་བྲིས་དར་སྤེལ་གླིང་གི་འགན་འཛིན་སྐལ་བཟང་དམ་ཆོས་ཀྱིས་སི་ཀེབ་བརྒྱུད་ལས་ང་བཅར་འདྲི་གོ་སྐབས་གནང་ལ་བཀའ་དྲིན་ཆེ། ལགས་སོ། ཐུགས་རྗེ་ཆེ། དཔལ་ལྡན་རྒྱལ། དཔེ་མི་སྲིད་བཀའ་དྲིན་ཆེན་པོ་ཡིན། འདི་འདྲ་ང་ཚོའི་ཚོགས་པ་ལ་རྒྱབ་སྐྱོར་དང་ཐུགས་ཁུར་གནང་བ་དངོས་གནས་དྲང་གནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད།